བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ང་དང་ཨ་ནི་ངའི་ཕོན་སེ་ཨ་མ་ལགས། ཨ་ནི་ཨ་མ་གི་བུ་མོ། ང་ཚོ་གསུམ་ཤིང་ནགས་འགྲོ་ཡ་རེད། ཨ་ནི་ག་རེ་བྱེད་ཡ་འགྲོ་ཡ་ན་ང་རང་ཡང་ཧ་གོ་མ་སོང་ར། ཅིག་ལྟ་ག་འགྲོ་མ་རེད། ཁོ་ཚོ་འགྲོ་འགྲོ་མང་པོ་ལ་ད་ནི་འགྲོ་ཡ་ཡིན། ད་ཡང་། ཨ་ནི་ཨ་མ་ལགས་ང་གཉིས་འགྲོ་ཡ་རེད། ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་མ་ལགས། Where are we going? On Come near. On farm, on forest. Forest or farm? Two. Both. It's next. Ah, okay. ཨ་ནི་Lucia is also going. Lucia, come. ཨ་ནི་མོ་རེད། ང་ཚོ་ཡིན་སྦྱིན་བདག་ཨ་མ་ལགས་ཀྱི་བུ་མོ། ང་ཚོ་གསུམ་ཆ་འགྲོ་ཡ་རེད་དེ་རིང་། ཨ་ནི་མཇལ་ཡོང་། Say bye bye. Bye bye. ད་ང་ཚོ་མོ་ཊ་ནང་འགྲོ་ཡ་རེད། ང་ཚོ་མོ་ཊ་གསར་པ་རེད། ང་ལ་མདུན་ལ་བསྡད་ལ། རྒྱབ་ལ་མ་བསྡད་ས། མདུན་བསྡད་ན་པིག་ཅར་ཡག་ག་བཟོ་ཡ་རེད་ས། ཏན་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 དེ་ག་འགྲོ་ཡ་རེད་ད་དེ། ང་ཉོབ་གི་འདུག་བེལ་ཊི་གོན་དགོས། Ça y est, c'est bon ? T'as compris ? Bah, il faut que je l'aspire, la voiture. ལགས་སོ་ཨ་མ་ལགས། ང་ཚོ་སྐར་མ་10་དང་15་ནང་ལ་འགོར་གི་རེད་ས། ཨ་ནི་ང་ཚོ་དེ། The great driver. ང་ཚོ་ཚང་མ་འགྲོ་དེ་རེད། ང་ཚོ་གསུམ་ཆ། དེ་རེད། I see the road. Scooter. ང་ཚོ་ལམ་ཁ་ལ་འགྲོ་དེ་རེད། ཨ་མ་ལགས་ང་ཨ་ནི་ལུ་སི་ཡ་ང་ཚོ་གསུམ་ཡོད་ར། ད་ག་པར་འགྲོ་ཡིན་པ་ང་རང་ཡང་ཞེ་དྲག་ཞེ་དྲག་ཧ་གོ་མེད་ར། ད་ཕ་གི་སླེབས་ཀྱི་ར། ཨ་ནི་ཁྱེད་རང་ཚོ་ཧ་གོ་རེད། ང་ག་ཅི་ག་སླེབས་ཡིན་པ། ང་རང་ཡི་འགོ་ཚུགས་མ་ག་འགྲོ་ག་སླེབས་ཡིན་པ། ཨོ། ད་དེ་རིང་གི་ངའི་བི་ཌི་ཡོ་འདི་ཕྱེད་ཀ་ལྷག་ཙམ་ངེད་ཀྱི་ཝིམ་བལ་བེད་སྤྱོད་བཏང་ཡིན་པ། ང་རང་གི་ཁ་སང་ཉི་མ་ཉོས་རྒྱུ་ཝིམ་བལ་འདི་ད་ཡུས་བྱེད་རག་སོང་ར། ཨ་ནི་བེ་ཊི་རི་ཞེ་དྲག་ཡི་མི་འདུག་ར། བཊ་ཧེན་ཌལ་བྱེད་ཐུབ་མ་སོང་དེ་ཡོད་ས། ཨ་ནི་ངེད་ཀྱི་ཅིག་སེ་ཊིང་ཅིག་འགྲིག་གི་མེད་ས་རེད། ཨ་ནི་ཁོ་ཧེན་ཌལ་ཏོག་ཙམ་ཡོད་འགྲོ་གི་འདུག་ར། བཊ་ཨོ་ཁེ་རེད་ཤག་ད་ཀི་ལོ་མི་ཊར་5་རེ་6་རེ་ཅིག་འགྲོ་ཡ་ཡོད་རེད་ལབ་སོང་ར། ད་ཁོ་འོ་སོ་ཨ་ནི་ངའི་ལམ་ཁ་ལ་ད་ག་བིའུ་དེ་ཚོ་སྐྱིད་ཉོག་འདུག་ད་ལྟ་གནམ་གཤིས་ད་ལྟ་འགྲིག་ཤག་གནམ་གཤིས་རེད། ད་ཆར་པ་རྒྱག་ས་རེད་བསམ་བསམ་འགྲོ། ད་ཆ་ཆར་འགེབས་ད་ཁྱད་གང་ཅིག་ཁྱི་མེད། ད་འགྲོ་ཤག་ང་ཚོ་ཚང་མ་ར། ད་མེན་ཁ་རེ་རེད་ཤག་ཁ་རེ་གོ་ནི་ཁྱི་ཡོད་འགྲོ་ཡ་རེད་ཤག་ད་འདི་ནི་འདི་ས་ཆ་འདི་མིང་ག་རེ་ཡིན་ཅིག་ལབ་སོང་ར། ད་ང་མིང་དྲན་པ་བརྗེད་ཤག་ར། ཨ་ནི་འདི་ནི་ཡར་ང་ཚོ་ཀི་ལོ་མི་ཊར་ད་3་མ་ཟིན་ཙམ་འགྲོ་ཡ་ཡོད་རེད་འགྲོ་ཅིག་ལབ་སོང་ཨ་མ་ལགས་ཡིན་ར། ཨ་ནི་ངའི་བི་ཌི་ཡོ་ཚང་མ་འདི་ཕོར་ཝར་ཌི་བཏང་ཡོད་བྱས་ནས་ངའི་སྐད་དེ་ཚོ་གོ་མ་རེད། འདི་ངས་ག་ཅི་ར་ག་ཅི་ལབ་ན། བེད་ཁོ་ར་ཕོར་ཝར་ཌི་བཏང་ཤེས་པ་ཞིག་མེད། དཔེ་རིང་པོ་ཆགས་ཤག་ཨ་ནི་ཁྱེད་རང་ཚོ་ཉོབ་འགྲོ་གི་ར། ཡང་དཔེ་རིང་པོ་འདུག་ལབ་ན་མི་དེ་ཚོ་ཉོབ་སྣང་བྱེད་ཀྱི་འདུག་ད་གནམ་གཤིས་དེ་ཉོབ་པ་རེད་ཤག་ཤིག་ཡོད། ད་ཆར་པ་རྒྱག་ཡོད་འགྲོ་འདུག་ཉོ་ལ། ཨོ་ཨ་ནི། ད་ངའི་ཝིམ་བལ་འདི་ཀུ་ཅོ་ཞིག་བཏང་གི་འདུག་དགོངས་དག་ཨ་ནི་ཁ་ཅིག་ལབ་ན་ང་ཧེན་ཌལ་བྱེད་ཐུབ་ཀྱི་མི་འདུག་འདི་ཝིམ་བལ་ཡའི་ཇུ་ག་ཆེན་པོ་འདུག་འདི་བུ་མོ་ཆེད་དུ་མ་རེད་ཤག་འདི་ཝིམ་བལ་འདི་ར་བུ་ཆེད་དུ་རེད་ཤག་ལག་པ་ཇུ་ག་ཆེ་དྲགས་འདུག་ར་ཝིམ་བལ་ཁོ་ར། ཨ་ནི་ང་ཚོ་ཤི་ཤི་ག་རེ་གི་ཤེལ་སྒོ་ཚོར། གཙང་མ་བཟོ་ཡ་དྲན་པ་བརྗེད་ཤག་ཨ་མ་ལགས་ཀྱིས་གཙང་མ་བཟོ་ཨ་ལ་ཟེར། ད་ང་དྲན་པ་བརྗེད་ཤག་ངས་མདུན་གཙང་མ་བཟོ་ཡ་ཡོད་ར། ངས་གཡུག་ཤོག་ད་ཁ་མེད་རེད་ལེན་པ། བི་ཌི་ཡོ་ནང་ཐེག་མི་འདུག་ལེན་པ། ཐེག་འདུག་ཨ་བི་ཌི་ཡོ་ནང་བཙོག་པ་ཡོད་དེ། ད་སླེབས་འགྲོ་ཡོད་ར། ད་ང་ཚོ་སླེབས་འགྲོ་ཡོད་རེད་ལ་ཡེ། ང་ཚོ་སླེབས་ར། ཨ་ནི་ཕ་གི་ཨེ་རི་ཡ་གི་ཤིང་ནགས་དེ་སྟོན་དགོས་ཨ་རང་ཚོ་ལ། སྐྱིད་ཡོད་རེད་ལ་ཡིན། དཔེ་མོ་ལེགས་ཤག་ད་ང་ཚོ་པར་ཀིང་འཚོལ་དེ་རེད། Ah, mais c'est nouveau, il y a un âne. Je viens juste de capter. Maman. Ah bon ? Bah, il y avait jamais eu d'âne avant. Mais si, c'était Finette. Tu te souviens pas, Finette, c'est la plus chouette. Si, mais elle avait, elle a ང་ཚོ་ག་དེ་པག་ཆི་ད་ང་ཚོ་ནང་ལོགས་འགྲོ་རེད། ད་དེ་ན་མི་དཔེ་མང་པོ་སླེབས་ཤག་དེ་ལ་ར། ཅ་ལག་མང་པོ་འདུག་ང་ཚོ་གསུམ་འགྲོ་གོ་རེད། དེ། ལུ་སི་ཡ་དེ་ཨ་མ་ལགས་དེ། ད་ང་ཚོ་གསུམ་དེ་རིང་གང་ག་འགྲོ་འགྲོ་ག་འགྲོ་ཡ་ན། འདི་རེད་ཤག་ཤིང་ནགས་འགྲོ་ར། ཕཱམ་འགྲོ་ཡ་ཨེ་འདྲ་འགྲོ་ཡིན་ཟེར། ཕྲུ་གུ་ཚང་མ་སླེབས་ཤག་གཟའ་ཉི་མ་ར། ཕྲུ་གུ་དཔེ་མང་པོ་སླེབས་ཤག་ཕེ་མི་ལི་མང་པོ་སླེབས་ཤག་ང་ཚོ་ག་རེ་པག་ཆི་ར། ད་འགྲོ་དེ། ད་དེ་ལུ་སི་ཡ་ཚེ་པ་ཚ་ཚ། Lucia already feel hot. མོ་ཚེ་པ་ཚ་ཚ་གྱུར། ཨོ་ཁེ། འདི་ཅོ་ཅོ་ལ་གོལ་ཕ་རྩེ་ས་འགྲོ་ཅི་འདུག་རེད། དེ་མི་ཚང་མ་གོལ་ཕ་རྩེ་ས་རེད། ཁྱིམ་ཉོ་བ་ཞིག་འདུག་ཡོ་ཡིག་འགྲོ་དེ་རེད། ཁ་ཅོ་ཅོ་ལ་ནི་གོལ་ཕ་རྩེ་དེ་ཤ་པོ་པོ་ཅི། ཁོ་ར་གོལ་ཕ་རྩེ་དེ་ཤ་ཁོ་ར་ཅི་པོ་ཅི། ང་ཚོ་དེ་ནི་ཡར་འགྲོ་རེད། ཁ་ཤིང་ནགས་ཀྱི་མན་ཁྱི་འགྲོ་ཤི། ད་ཕ་ཆུ་ལ་སྤང་འགྲོ་ཞིག་འདུག་དེ་ནི། ཤིབ་འདུག་ཕ་ཆུ་དེ་དེ། ཕ་ཆུ་ད་དེ་ཏག་ལེ་ཤི། Les gens, ils vont comme ça, comme ça, et nous, on fait comme ça, comme ça. ཕ་ཆུ་དུ་ལུག་དུ་ལུག་ཨ་ནི་ལུ་སི་ཡ་དཔེ་དགའ་ཤག་མོ་སེམས་ཅན་ལ་དཔེ་དགའ་བོ་ཡོད་རེད། Lucia's favorite sound. ཁོ་གཉིས་འདི་ལབ་དུས་ཁོ་སི་ཊི་རྒྱག་དེ་ཤི། Non, ça marche pas, ouais. Non. Je sais pas le faire, moi. Ça marche pas, là. Non. འོ་དེ་སི་ཊི་རྒྱག་ད། Comme ça. ང་ཚོ་ཤིང་ནགས་ཀྱི་མར་སླེབས་སོང་། ཨ་འདི་ལ་ཨིན་ཊར་ནེཊ་མི་འདུག་ངས་གཞན་པའི་ཕེ་སི་བུག་ལའིབ་འགྲོ་དང་ཨིན་སི་ཊ་གྷ་རམ་ལའིབ་བཏང་དགོས་བསམ་སི་ར། མི་འདུག་ཨ་ནི་ང་ཚོ་ད་འགྲོ་བསྡད་ཡོད། ཏེ་ཏེ་ཏེ། ཨོ་ཤིང་སྡོང་ག་ཅིག་དེ་ལྟ་དེ་ཤི། Maman, regarde, il y a un mini fleuve. Regarde le trou là, avec la racine, avec la branche qui te sort du trou, c'est rigolo. Ah ouais. Maman, il y a un mini fleuve là. Ah bah oui, ouais. You have a big hole. And one, Yeah, yeah, I see. One tree. ང་ཚོ་དེ་བྷི་རིཇ་ག་ལ་འགྲོ་ཡ་ཤི། བིག་བྷི་རིཇ་ག་ལ་འགྲོ་ཡ་ཤི། ད་ཁོ་ཚོ་ར་ཡིན་ཟེར་ཁོ་ཚོ་ཚལ་དེ། She search that with le gland, un gland. Cherche avec moi, c'est ça ? ད་གཅིག་འཚོལ་གྱི་འདུག་གཅིག་འཚོལ་དེ་བཞག་ཁོ་ཚང་མ། རྩེད་མོ་རྩེ་འགྲོ་འཚོལ་གྱི་ཡིན་ན། ཀྱང་། Mais il est mort ton champignon là, je sais pas. ད་ས་ལ་ག་རེ་འཚོལ་གྱི་འདུག་འཚོལ་དེ་ཤི། It's that. ད་ང་ཚོ་འདི་འཚོལ་རེད་ས། Châtaigne. Ah, dommage. Châtaigne. Voilà. Yeah. That. Okay. ད་ང་ཚོ་འདི་ནང་ནས་འགྲོ་ཡ་རེད། མཚོ་འདྲ་བོ་ཅིག་མཐོང་ཤག་ད་མ་ཤེས་ད། དེ་སྙིང་རྗེ་མོ་ཞིག་འདུག་དེ་པར་དེ་འགྲོ་ས་ར། ཆུ་ནང་ལ་སི་པའི་ཌར་འདྲ་བོ་ཅིག་ཡ་ཆུ་གཙང་མ་བཟོ་མཁན་ཅིག་ཡ་ཁོ་འདུག་ས། ང་ཚོ་འགྲམ་ལ་སླེབས་འདུག་འདི་བ་ཚང་མ་དམ་པར་ཞིག་བྱེད་ད་ཤོག་ཟེར། ང་ཚོ་གར་མཐོང་སོང་། ང་ཚོ་མཐོང་སོང་། ལུག་ལུག་མཐོང་སོང་། ལུག་ད་འདི་འགྲོ་ག་ལེ་ཤ། འདི་འགྲོ་ག་ལེ་ཤ། འདི་ནང་གང་ཅིག་ཟ་འགྲོ་ཅིག་སི་ལེ་ཟ་ད་ད། ལུག་ཨེ་འདྲ་མང་པོ་འདུག་ལུག་ལུག་ལུག་རེད་ཤ། ཧ་ལ་ལུག་ཤ། ད་ཁོ་ཚོ་ལུག་མཐོང་ན་ཧང་སང་པ་ཆགས་འདུག་ལུག་ནི་ཨེ་རྒྱགས་པ་རྒྱགས་པ་ཤ། ཇག་ལུག་ཇག་ལུག་ཤ། ཨ་ལེ་ཁོ་ཚོ་དེ་ཟ་གི་འདུག་ཨ། Yeah, they eating. ཨེ་མང་པོ་སླེབས་སོང་། འདི་འགྲོ་ཡི་རེད་ཤག་འདི་ཟས་འགྲོ་ཅིག་གང་ཞིག་ག་འགྲོ་ཡིན་ན་ཁོ་ཚོ་ཟ་ཡི་འདུག་Mais je crois que c'est pas bon les nourrir en pâtissier. ཁོ་ཚོ་ཟ་ཡི་འདུག་དེའི་ཉིན་པ་ཟ་ཡི་འདུག་ཁོ་ཚོ། ཟ་མ་སོང་ངས་གཡུག་གི་དེ། དེ་སྨྱོན་པ་ནང་བཞིན་ཟ། ད་ང་ཚོ་ཨ་མ་ལགས་ཀྱི་ཞིབ་ཁྲིད་འདུག་དེ། ཨ་མ་ལགས། How's fresh air? Fresh air. སེམས་ཅན་དགའ་ཁྲེལ་དུ་མོ། ལུག་ལུག་དང་ར་ག་ད་ཆེ་ཤི། ལུག་གེ་མང་པོ་འདུག་ལུག་ཁ་ཤས་པ་ག་དེ་ཤི། འོ་ད་ཤིང་ཏོག་ག་འདི་ཚ་འདུག་འདི་ལུག་དེ་ཚོ་ལ་སྤྲད་ར་ལུག་སྨྱོན་པ་འགྲོ་ཟེར་འདུག་ཅོ་ཡོད་ཀྱི་ཉོ་བ་འདུག Ok, maman, t'es prête ? Ouais. ད་འུ་ཚོ་འགྲོ་འདུག་ད་ང་ཚོ་དེ་འབྲུག་དེ་རེད། ཨ་མ་ལགས་got lots of། དེ་ལུ་སི་ཡ་ལ་ཚེར་མ་བཟོས་ཤག་ཨ་ནི་ངེད་ཀྱི་དེའི་འགྲོ་ཡིན་ལེ། དེ་ནང་ལེན་དེ་ཚང་མ་གཡང་འབྲུག་གེར་དེ་ནང་ལོགས་ལ་ཟས་འགྲོ་ཡི་རེད། ལག་ཤུ་དེ་ཡི་སིན་ག་ཅི་ལ་ན་ཁོ་ཚེར་མ་འགྲོ་འདུག་ཁོ་ཟུག་གི་འདུག་ད་དེ་རེད་ནང་ལོགས་དེ། ཨོ་ད་དེ་ཤིང་སྙིང་རྗེ་མོ་ཅིག་མཐོང་ས། ང་ཚོ་པར་རྒྱག་པ་ཤོད་ལེན་པ། དང་པོ་ཨ་མ་ལགས་པར་རྒྱག་བཅུག་པ། ལུ་སི་ཡ་ཞེས་བཞག་འདི་ན་མཛེས་ལ། ཨ་མ་ལགས་དང་ང་འཛིན་པ། དེ་རྗེས་ལ་ངས་ཨུ་ཚུགས་རྒྱག་ར་ནི་ང་རང་གཉིས་མཉམ་དུ་འཛིན་ཡིན་སྙིང་རྗེ་མོ་ད་ཞེ་ད་བྱོས་ཤིག་ཨ་ནི་མེན་ང་ཚོ་འདི་འགྲོ་ག་ལས་ཤག་ཏ་ར། ད་དེ་ཁོ་གཉིས་དེ་ད་དེ། C'est le sanglier, c'est lui. Ça, bah, ça, c'est le cerf, du coup. Ah, je pensais. Ouais, c'est ça. C'est le cerf ? Non, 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 c'est le cerf, c'est lui. ད་ང་ཚོ་ཚར་རེད། ད་ང་ཚོ་དེ་ནས་ཕར་འགྲོ་གི་རེད། ད་དེ་གང་ང་ཚོ་ལྐོག་ཚར་དང་འདུག་ཚར་ཏེ། ཡ། ད་གནམ་དེ། ང་ཚོ་འགྲོ་འགྲོ་འགྲོ་ག་ལེ་ཁ་སོ། ང་ཚོ་འགྲོ་འགྲོ་འགྲོ་ག་ལེ་ཁ་སོ། ད་དེ། ཁོ་ཚོ་རྒན་གོག་དེ་ཚོ་འཆམ་འཆམ་ལས་ཤག་ང་ཚོ་ཨོས་མང་པོ་ཀོ་ཡི་ར། ཀོ་ཡི་མིན། ས་ལ་ཚ་འདུག་ད་ནི་ང་ཚོ་འགྲོ་གི་ཡ་རེད་ཤི་ར། ཨ་ནི་ཤིང་ནགས་ཀྱི་མར་འགྲོ་འབྲུག་ཚང་མ་ཕྱིན། ད་ཧང་མ་ནང་ལིག་ར་ནི་ཁོ་ཚོ་གི་ཅེག་བྱེད་ཀྱི་ལོས་ད། ཅེག་བྱས་ད་ང་ཚོ་རྒྱག་རྩེ་འགྲོ་ཡིན་འགྲོ་ཡ་ད། དེ་འབྲུག་དེ་དང་ཕྲུ་གུ་ཆུང་ཆུང་དེ་ཚོས་འབྲུག་དེ་ཤི་སྙིང་རྗེ། དེ་བ་ཅུ་ཅོ་དང་དེ་ལུས་གསོས་ཤ་འདུག་ལུས། ཨོ་ད་དེ་ལུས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 ་དཔེ་མི་འདུག་འདི་བབ་གི་ང་ཚོ་སག་ཅི་པར་ཕེག་ཅར་མཐོང་གི་འདུག་ད་དེ་ལ་ང་ཚོ་ལས་ཁུངས་ཕོག་གི་འདུག་ད་དེ་ནི་ཕ་ང་ཚོ་གྲས་རེད། དྲི་མ་དཔེ་ཚ་བོ་འདུག་སྙིང་རྗེ་མོ་ཉོབ་ཤི། Lucia, how was the smell? Comment ça sent ? ད་དེ་ཤིང་ཏོག་འཇོག་ཚ་བོ་ཅིག་ལ་དེ་ད་རྦད་དེ་མ་འདྲ་ཅིག་འདུག་ཆེ་ད་ཁོ་བྲེ་ཤང་། ཤིང་སྡོང་ལུང་ལྔ་ཐོན་ཤག་ལྔ། ལྔ་ཐོན་ཤག་ལྔ། ཝའོ། ད་ང་ཚོ་འདི་ནས་ཕར་བྱ་ཏི་དང་འབྲེལ་ཤག་བྱ་ཏི་དང་ཨ་ནི་འདི་དུ་བྲག་འདུག་ད་བྲག་ལ་ཁ་ལ་གི་འདུག་འོ་དེ་དང་འབྲེལ་ཤག་ཕམ་ལ་སླེབས་ཤག་བྲག་ཆེན་པོ་ཅིག་འདུག Is it བྲག་ཨམ་ལ་ནོ། It's a duck, yes. Yes. ཆེ་ཆུང་ཁོ་བྱ་ཏི་འགྲོ་འདུག Bah, t'as vu, ils ont changé les clôtures. Oui, parce qu'elles étaient sauvages. འདི་ལྟ་ག་ལས་ཤག་བྱ་ཏི་མང་པོ་འདུག Là, il y a le pigeon qui vient. རྫིག་པོ་ཞེ་དྲག་ནག་པོ་འདི། ནག་པོ་འདི་ར། ཨ་མ་རྫིག་པོ་ཞེ་དྲག་གི། ཡ་ད་དེ་སྙིང་རྗེ་མོ་ཞིག་བཟོས་ཤག་ཡ། One time, I have. Ah bah ça c'est les noms. Name. Bon bah oui, ça c'est les oies, ça c'est la pintade, ça c'est le dindon. ཁོ་ཚོ་མིང་འདི་རེད། Et là le canard. མི། བྲག་སྙིང་རྗེ་མོ་འདི་དང་། དེ་ད་ད། ཉན་པ་ཅིག་ཟེར། Ah bah oui, ça aime les insectes, ça aime tout. T'as vu, ils ont fait ça avec des arbres, Lucia. C'est mieux là ? Ah bon. Hi friends. Hello. Ouais, ici, tiens. ང་ཚོ་གེ་ཊི་ནང་འཛུལ། ད་དེ། Oh, I didn't saw this. What is this, Amna? It's apple, but it's, Apple? We cut it. apple, baby apple. Wait, a little apple. ཆར་པ་རྒྱག། So it's raining, ཨ་མ་ལགས། So we are going to hide in the small greenhouse. Woo, it's raining. Achoo. Under the tree. Oh, we can't go inside. ནང་ལ་འགྲོ་ཆོག་མི་འདུག། But we can still stay there. ང་ཚོ་ཆར་པ་རྒྱབ་ད་ཕ་མོས་ནང་ལོགས་འཛུལ་དེར་ད། ཆར་པ་ཡང་རྒྱབ་དེ་ཤ་ཕྱི་ལོགས་ལ། བེང་གན་ཐུག་སོང་བེང་གན། བེང་གན་ཐུག་སོང་དེ་ལ་བེང་གན་བེང་གན། དེ་དེ་མི་རེ་གཉིས་ཀྱི་དེ་བེང་གན་ཐུག་སོང་བེང་གན། རྒྱ་ལུང་པ་ཐེན་སེ་བེང་གན། Lots of བེང་གན། ཊོ་མེ་ཊོ་ཐུག་ད་ཊོ་མེ་ཊོ། Oh, ཨ་མ་ལགས, come here. ཚང་མ་དགའ་ཐག་ཆོད་སྐོར་ལས་ར། ལས་ཀ་བྱེད་མཁན་འདི་ལས་ར་ཧ་གོ་ད་སྙིང་རྗེ། ཁོ་རང་ཚོ་དགའ་ཐག་བར་ཆད། ཁོ་ག་འདྲ་ར་དེ་ཤ་དང་། They are so happy. འདི་འདྲ་ལས་ར་དགའ་ཐག་ཆོད་ཁ་ལག་སྤྲད་ལས་མ། ཁོ་ལས་ར་ཁོ་ཚང་མ་དགའ་ཐག་ཆོད་དེ་ར་ཁ་ལག་སྤྲད་ག་ལས་མ་ཧ་གོ་ལས་ར་སྐད་ཤོར། དེ་ཁ་ལག་ལོ་ས། Bon appétit. ཞལ་ལག་ཉོ་གནང་དགོས་ལ་བསམ་རེད། དེ་རེད། ང་ཚོ་ཐོན་ཤག་འགྲོ་ཤག་ཨ་ལས་འདུག་ཨ་དེ། ད་ལྟ་རྒན་མོ་ཚང་མ་ལ་རི་མོ་སྙིང་རྗེ་དྲ་མེ་ཏོག་འདྲ་བོ་བྲིས། And here we can, ད་དེ། དེ་འདུག་དེ་འདུག grapes འདུག There is ཨ་མ་ལགས, see ཨ་མ་ལགས། Hey, lots of grapes here. Grapes here མང་པོ་འདུག་དེ་ན། ང་ཚོ་དེ་ལ་རི་བོང་བཏགས་ལས། Oh, he have long ears. Big ear, big ear. ཨ་མ་འདུག་ད། ཨམ་ཅོག་གོ་ཆེ་ཆུང་། Mais là aussi, là. Wow. Ah, par contre, on l'attend. Ah, il s'est ouvert la Same like our rabbit. Oh, he's sick. Hello. ནས་ཆེན་པོ་ཅིག་འདུག་དེ་ཉལ་ཏེ། ནག་པོ་ཆེན་པོ་ཅིག་དེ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 ། ཨི་ལུ། ཞེས་ང་མཐོང་ར། ད་དེ་ན་ལ་ཕག་པ་ཡོད་རེད་ས། ཕག་པ། ཨ་མ་ལགས, there is a goat. Goat also, goat, goat. Goat. And les chèvres aussi. Oh, they look sheep too. But we can't go inside. ཨ་མ་པིག་གོ་ཆེ་ཆུང་། ཚར་ཤག་ང་ཚོ་ཚར་ཚར་ཤག་འདི་ནས་ཐོན་རེད། Finish. ཨོ་ད་ང་ཚོ་རྫོགས་རེད། ད་ང་ཚོ་དེ་ཚང་མ་འཆམ་ཚར། ཚང་མ་བྱེད་ཚར། ད་ག་རེ་ན་རང་ཅག་ཚུར་འགྲོ་རེད། ཨ་ནི་ཨ་མ་ལགས་དཔེ་སྐྱིད་པོ་བྱུང་སོང་ང་ནི། ཨ་མ་ང་ཚོ་ག་རེ་རེད། འདི་མི་དཔེ་མང་པོ་སླེབས་ཤག་འཁྱམ་ངེ་ར། མི་ཡོད་ཡོད་མང་པོ་སླེབས་ཤག་ཨོ་ད་ང་ཚོ་ནང་ལོག་འགྲོ་ཡ་རེད་བསམ་སོང་། ཨ་ནི་དེ་ནས་ནང་ལོག་ཡ་མ་རེད་ཤག་ད་དོན་དུ་ས་ཆ་གཅིག་ཏུ་ཨོ་དེ་ལ་གཅིག་འགྲོ་ག་འགྲོ་ཡ་རེད་ལ། ད་ང་མགོ་ཚོས་མེད། ད་ག་རེ་འགྲོ་ག་འགྲོ་ཡ་རེད། ཡང་གསར་པ་ཅིག་ས་ཆ་ད་ད་ཀིམ་ཉ་ཧ་ལ། དེ་ཤིང་སྡོང་བ་ལ་ཨ་མ་ལགས་འགྲོ་དེ་ཤི། གང་འགྲོ་འདུག་བསམ། ཨོ་ད་ཨ་མ་ལགས་ཀྱིས་དེ་གཅིག་འགྲོ་ག་འགྲོ་ཡ་རེད་ལ་ཟེར། གང་འགྲོ་ག་འགྲོ་ཡ་ན་ཧ་གོ་མ་སོང་། ང་ཤི་མི་རེ་མི་ཚེ་ཡིན་པ་ལ་ལ་ག་རེ་བཞག་དགོས། སྟར་ཀ་རེད་ཤི། སྟར་ཀ་འཚོལ་ག་སླེབས་ཤི་ང་ཚོ། Yay, I got lots of སྟར་ཀ། ཨོ་ད་ང་ཚོ་ནང་ལོག་འགྲོ་གི་ཡོད། ཨ་ནི་ནང་མ་ལོག་སྔོན་ལ་ཁྱེད་ཚོ་ཚང་མ་ལ་སྐད་ཆ་གལ་ཆེན་པོ་ཅིག་ལབ་ཡ་ཡིན། འདི་དཔེ་གལ་ཆེན་པོ་རེད། ཨ་ནི་ཀུ་ཅི་ཀུ་ཅི། གལ་སྲིད་ང་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ངེད་ཀྱི་དགོང་དག་ཁ་ལག་དེ་རིང་ཨ་མ་ལགས་བུ་མོ་རྒན་པ་གིས་ང་ཚོ་ལ་མེག་ཌི་ཁྱེར་ཤག་ཚང་མ་ལ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།